བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་5་དང་། ཕྱི་ལོ་2022་ལོའི་ཟླ་བ་9་པའི་ཚེས་1་རེས་གཟའ་ཕུར་བུ་རེད། དེ་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་མི་ཁེལ་གོར་བ་ཅོབ་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་གི་རྒྱལ་ས་པ་རག་ཏུ་Forum 2000་ཚོགས་ཆེན་ཐོག་ལ་ལྷན་ཞུགས་གནང་བའི་སྐོར། སློབ་གྲྭ་ཁག་གི་དགེ་ཆེ་རྣམས་ལ་སློབ་ཕྲུག་གི་བདེ་འཇགས་དང་སྲུང་སྐྱོབ་ཐོག་ལ་ཟབ་སྦྱོང་ཞིག་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་ཕོ་བའི་གཉན་ཚད་དང་ཕོ་བའི་འབྲས་ནད་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་གནང་བའི་སྐོར། ལ་དྭགས་སུ་དཔའ་བོ་ཉི་མ་བསྟན་འཛིན་རྗེས་དྲན་གྱི་བང་རྒྱུག་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཟུར་པ་དང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་མི་ཁེལ་གོར་བ་ཅོབ་མཆོག་ཁེ་ཉིན་ཕྱི་ཟླ་8་པའི་ཚེས་30་ཉིན་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་གསན་ཐོས་བྱུང་མ་ཐག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་ཐེབས་རྩ་བརྒྱུད་ནས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་སྩལ་གནང་འདུག། ཐུགས་གསོའི་གསུང་འཕྲིན་ནང་སྐུ་ཞབས་དམ་པ་མི་ཁེལ་གོར་བ་ཅོབ་མཆོག་གིས་གུ་ཡངས་དང་ལེགས་བཅོས་མཚོན་པའི་རྡུལ་མཚོན་གྱི་དམག་ལ་འགོག་ཐབས་དང་། གོ་ལ་འདིའི་སྟེང་ན་རྡུལ་མཚོན་ཉུང་དུ་གཏོང་སླད་ཐུགས་ཁུར་རྒྱ་ཆེ་བཞེས་གནང་བར་ཡིད་སྨོན་མཛད་གནང་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་དང་ཞི་བདེ་གླེང་སྟེགས་མཚོན་པའི་དུས་སྟོན་མང་པོའི་ཐོག་ལ་ལན་མང་མཇལ་འཕྲད་མཛད་མྱོང་ཡོད་པ་འཁོད་འདུག། མུ་མཐུད་༧གོང་ས་མཆོག་གིས་དམ་པ་ཁོང་ནི་ཕུགས་བསམ་ལྡན་ཞིང་མིག་དཔེར་འོས་པ་ཞིག་ཡིན་པ་མ་ཟད། སྐུ་ཞབས་ཁོང་གིས་གོ་ལ་འདིའི་སྟེང་ཞི་བདེ་གོང་འཕེལ་ཡོང་ཐབས་གནང་ཡོད་ལ། སྐུ་ཞབས་ཁོང་གིས་སྣེ་ཁྲིད་དེ་ནོ་བེལ་ཞི་བདེ་ལྷན་ཚོགས་སྐོང་ཚོགས་གནང་བ་བརྒྱུད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྣམས་ནས་འཛམ་གླིང་འདིའི་སྟེང་ལ་ཞི་བདེ་ཡོང་ཐབས་ཀྱི་གོ་བསྡུར་སྦྱང་བཤད་གནང་གི་ཡོད་པ་འཁོད་འདུག། དགུང་གྲངས་91་ལ་ཕེབས་པའི་སྐུ་ཞབས་མི་ཁེལ་གོར་བ་ཅོབ་མཆོག་ཁེ་ཉིན་ཕྱི་ཟླ་8་པའི་ཚེས་30་ཉིན་ལ་འདས་གྲོངས་སུ་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་རེས་གཟའ་སྤེན་པའི་ཉིན་གཞུང་འབྲེལ་མཛད་འཆར་སླད་ཕེབས་འབྱོར་བྱུང་དོན་བཞིན། འདས་པའི་ཉིན་ཤས་ནང་སྲིད་སྐྱོང་མཆོག་ནས་པ་རག་ཏུ་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་དང་། ད་ག་ནང་བཞིན་བོད་དོན་འཐབ་ཇུས་ཚོགས་འདུ་བཅས་བསྡུ་སྐོང་གནང་བ་མ་ཟད། ད་ལྟ་Forum 2000་རྒྱལ་སྤྱིའི་གླེང་སྟེགས་ཚོགས་ཆེན་ཐོག་ལ་ལྷན་ཞུགས་གནང་བཞིན་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མས་ཕེབས་བསུ་སྣེ་ལེན་རྒྱས་པ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་བཅར་ཞུ་བཞིན་ཡོད་པ་དང་། ས་གནས་ཀྱི་སྲིད་སྐྱོང་མཛད་འཕྲིན་སྐོར་ལ་སུད་སི་དོན་གཅོད་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ལྟའི་ཆ་ལ་ཡ་ཅེཀ་རི་པབ་ལིག་གི་རྒྱལ་ས་པ་རག་ནང་ལ་ཡ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་ཡོད། རྩ་བའི་གི་གཟའ་སྤེན་པ་ཉི་མ་དེ་ལ་ཡ་སྐུ་ངོ་ཚུར་ཕེབས་གནང་བ་རེད། དེ་ནས་གཟའ་ཉི་མ་ཉི་མ་དེ་ལ་ཡ་ནི་ང་ཚོ་ཚོགས་འདུ་ཅིག་ཚོགས་པ་ཡིན། ཚོགས་འདུ་དེ་རྩ་བའི་གི་ད་ཡུ་རོབ་ནང་ལ་ཡ་མ་འོངས་པ་ལ་ཡ་བོད་དོན་སྒང་ལ་ཡ་འཆར་གཞི་ག་འདྲས་སྒྲིག་དགོས་ཡོད་མེད་དང་ལས་ཀ་ག་འདྲས་བྱེད་དགོས་ཡོད་མེད་དེ་འདྲའི་སྒང་ལ་ཡ་ཅིག་ཚོགས་འདུ་ཚོགས་པ་རེད། དེ་ནས་བྱས་ནས་ད་པ་རག་ནང་ལ་ཡ་རྩ་བའི་གི་ད་ཅེཀ་རི་པབ་ལིག་རང་གི་གནད་ཡོད་མི་སྣ་དང་དེ་འདྲའི་མཇལ་འཕྲད་བྱུང་སོང་། ཐོག་མ་དེ་ལ་ཡ་ད་ལྟ་ཅེཀ་རི་པབ་ལིག་གི་རིག་གཞུང་གི་བློན་ཆེན་མར་ཊིན་བག་ས་མཉམ་དུ་ང་ཚོའི་གི་ཅིག་མཇལ་འཕྲད་ཆུང་ཆུང་ཅིག་བྱུང་སོང་། འདི་རྩ་བའི་གི་ད་ལྟ་Prague National Library ལ་ཡ་སྨོན་ལམ་ཌིག་ཤ་ན་རི་ཆ་ཚང་ཅིག་གསོལ་རས་གནང་དགོས་རེད་པ། འདིའི་སྐབས་སུ་ཁོ་རང་ཚོགས་འདུ་ལ་ཡ་ཕེབས་ཤག། འདིའི་མཛད་སྒོ་གི་ཚོགས་འདུ་དེ་ལ་ཡ་སྐུ་ངོ་མཉམ་དུ་མཇལ་འཕྲད་བྱུང་སོང་། ཨ་ནི་འདིའི་སྐབས་སུ་སྐུ་ངོ་སྲིད་སྐྱོང་གི་གསུང་བཤད་ནང་ལ་ཡ་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ད་ག་ནང་བཞིན་གྱི་བོད་དེ་ལོ་རྒྱུས་ནང་ནས་གཟིགས་པ་ཡིན་ན་རྒྱ་ནག་གི་ཆ་ཤས་མིན་པ་དེ་གཙང་མ་གཙང་རྐྱང་རེད་ལབ་ནས་ཞིབ་ཕྲ་ཅིག་འདི་སྒང་ལ་འགྲེལ་བཤད་ཞིབ་ཕྲ་ཅིག་བསྐྱོན་གནང་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་རིག་གཞུང་གི་བློན་ཆེན་གྱིས་བོད་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ལ་ཡང་ཁོ་རང་གིས་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་གསུང་གི་འདུག། འདིའི་རྗེས་ལ་ཡ་ད་ང་ཚོ་རབ་དང་རིམ་པ་མཇལ་འཕྲད་གལ་ཆེན་པོ་ཁག་མང་པོ་ཅིག་བྱུང་ཚོགས་པ་རེད། དམིགས་བསལ་གྱི་ད་ལྟ་སེ་ནེཊ་གི་ ཅེཀ་རི་པབ་ལིག་གི་སེ་ནེཊ་ངོས་ནས་སྐུ་ངོ་ལ་ཡ་རི་སེབ་ཤན་ཆེན་པོ་ཅིག་ཚོགས་སོང་། འདིའི་སྐབས་སུ་ཅེཀ་རི་པབ་ལིག་གི་སེ་ནེཊ་གི་པྲེ་སི་ཌེན་ཊི་དང་ད་ག་ནང་བཞིན་གྱི་ཝའིས་པྲེ་སི་ཌེན་ཊི་གསུམ་ཀ་ལོ་ཕེབས་ནས་སྐུ་ངོ་ལ་ཡ་གསོལ་ཚིགས་བསྐྱངས་གནང་། ཚོགས་འདུ་རབ་དང་རིམ་པ་ཁག་མང་པོ་ཅིག་ཚོགས་པ་རེད། འདིའི་རྗེས་ལ་ཡ་ད་ལྟ་གྲོས་ཚོགས་འོག་མ་གི་སྤི་ཀར་མཉམ་དུ་མཇལ་འཕྲད་བྱུང་སོང་། ད་ག་ནང་བཞིན་གྱི་ཅེཀ་རི་པབ་ལིག་གི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆར་གྱི་བོད་དོན་རྒྱབ་སྐྱོར་གྱི་ད་ཚོགས་པ་ཅིག་ཡོད་རེད་བ། ཁོ་རང་ཚོ་གི་ད་འཐུས་མི་མཉམ་དུ་ཡང་མཇལ་འཕྲད་བྱུང་སོང་ལ། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ཅེཀ་རི་པབ་ལིག་ལ་ཕེབས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ད་ལྟ་ཕོ་རམ་2000་དེ་ཆགས་བསྡད་ཡོད་རེད། ད་ལོ་གི་བརྗོད་གཞི་དེ་ནང་ལ་ཡང་དམངས་གཙོ་སྒང་ལ་ཡང་བགྲོ་གླེང་ཚོགས་ཡ་དང་། ད་ག་ནང་བཞིན་གྱི་ཡུཀ་རེན་གྱི་དམག་འཁྲུག་སྒང་ལ་ཡང་ཚོགས་འདུ་ཚོགས་ཡ་རེད་ཤག་སྐུ་ངོ་སྲིད་སྐྱོང་མཆོག་དང་ད་ལྟ་ཅེཀ་རི་པབ་ལིག་གི་ཕྱི་སྲིད་བློན་ཆེན་ཡན་ལ་པབ་སི་ཀི་མཉམ་དུ་མཇལ་འཕྲད་ཅིག་བྱུང་སོང་། འདི་ནང་ལ་ཡང་སྐུ་ངོ་སྲིད་སྐྱོང་གིས་མ་འོངས་པ་གི་ད་ལྟ་ང་ཚོའི་གི་ཡོ་རོབ་མཐུན་ཚོགས་ནང་ལ་ཡང་ཕྱག་ལས་ག་རེ་ག་རེ་གནང་ཡག་གི་འབད་བརྩོན་བྱེད་ཡག་ཡིན་པ་དང་། ཨ་ནི་ཁོང་རྣམ་པ་ཚོ་ནས་ཕྱག་རོགས་གང་དགོས་ཀྱི་ཡོད་པ་འདི་སྒང་ལ་ཡང་ཞིབ་ཕྲ་ཅིག་འགྲེལ་བཤད་ཞུ་ཡག་གི་གོ་སྐབས་བྱུང་སོང་། སྤྱིར་ད་ཐེངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་མུ་མཐུད་ནས་ཕྱི་ཟླ་9་པའི་ཚེས་3་བར་ལ་ཅེཀ་གི་རྒྱལ་ས་པ་རག་ཏུ་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དགེ་ཆེ་རྣམས་ལ་སློབ་ཕྲུག་གི་བདེ་འཇགས་དང་སྲུང་སྐྱོབ་ཐོག་ལ་ཟབ་སྦྱོང་ཞིག་ཕྱི་ཟླ་8་པའི་ཚེས་30་ནས་ད་རིང་ཕྱི་ཟླ་9་པའི་ཚེས་1་བར་ཉིན་གྲངས་གསུམ་གྱི་རིང་ལ་དྲ་ཐོག་བརྒྱུད་གནང་ཡོད་པ་རེད། ལས་རིམ་འདི་བཞིན་ལས་ཐོག་སྦྱོང་བརྡར་རིམ་པའི་ཆ་ཤས་ཤིག་ཡིན་པ་མ་ཟད། ཟབ་སྦྱོང་དེ་དག་བརྒྱུད་སློབ་གྲྭར་བདེ་འཇགས་དང་སྲུང་སྐྱོབ་ལ་དུས་ནས་དུས་སུ་ལྟ་ཞིབ་དང་། ད་ག་ནང་བཞིན་འཛིན་སྐྱོང་ལས་མི་གསར་ཕེབས་ཚོར་ཡང་གོ་རྟོགས་སྤེལ་ཆེད་བཅས་ཀྱི་དོན་དུ་དམིགས་པ་ཞིག་རེད་འདུག་ཐེངས་འདིར་ཟབ་ཁྲིད་གནང་མཁན་ནི་ལྡི་ལིར་རྟེན་གཞི་བྱས་པའི་Expressions India་ཞེས་པའི་གཞུང་ཁོངས་མིན་པའི་ཚོགས་པ་ཡིན་པ་གང་ཞིག་རྒྱ་གར་གཞུང་གི་སེམས་ཁམས་འཕྲོད་བསྟེན་ལས་གཞི་ཁག་ལ་གཞོགས་འདེགས་གནང་མཁན་གྱི་ཚོགས་པའི་ཆེད་ལས་རུ་ཁག་ཅིག་གདན་ཞུའི་ཐོག་ལ། རང་རེའི་བཙན་བྱོལ་བོད་མིའི་སློབ་གྲྭའི་དགེ་ཆེ་རྣམས་ལ་གཞོན་སྐྱེས་སེམས་ཁམས་འཕྲོད་བསྟེན་དང་བདེ་ཐབས་ཐོག་ལ་ཟབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་གི་བརྗོད་གཞི་འདི་བརྒྱུད་དགེ་ཆེ་རྣམས་ལ་བདེ་སྡུག་དང་ཡར་རྒྱས་ཀྱི་ཐབས་ལམ་གཉིས་ཀ་ལྡན་པའི་ཐོག་ནས། སློབ་གྲྭའི་བདེ་འཇགས་སྤྱི་དང་ལྷག་པར་དུ་སློབ་གྲྭའི་ནང་སྤྱོད་ངན་དང་ཐུབ་ཚོད། དྲ་ཐོག་དབང་ཡོད། དྲ་རྒོལ། རང་སོ་སོར་གནོད་འཚེ། རང་སྲོག་བཅད་ཐབས་བཅས་བྱེད་ཕྱོགས་དེ་དག་གི་རྒྱུ་རྐྱེན་གཙོ་བོ་གང་ཡིན་ངོས་འཛིན་སྟངས་དང་དེ་དག་ཚུལ་བཞིན་བཀག་སྡོམ་བྱེད་ཕྱོགས་ཐད་ལ་སློབ་ཁྲིད་གནང་ཡོད་པ་རེད་འདུག་གཞན་ཡང་སློབ་གྲྭའི་ནང་རྩུབ་སྤྱོད་རིགས་ལ་བཟོད་སྒོམ་རྩ་བ་ཉིད་ནས་གནང་ཐབས་མེད་སྐོར་དང་། དགེ་ལས་སློབ་ཕྲུག་ཚོར་ཡང་གོང་ཞུས་བརྗོད་གཞི་ཐོག་ལ་གོ་རྟོགས་སྤེལ་དགོས་པ་བཅས་འབོད་སྐུལ་གནང་འདུག་ཟབ་སྦྱོང་ནང་རྒྱ་གར་དང་བལ་ཡུལ་གཉིས་ནས་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩ། སམ་བྷོ་ཊ་བོད་སློབ་བཅས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་དགེ་ཆེ་གྲངས་36་མཉམ་ཞུགས་གནང་འདུག་ཟབ་སྦྱོང་འདི་བཞིན་ཕྱི་ཟླ་8་པའི་ཚེས་22་ཉིན་ནས་24་བར་ལ་སློབ་གྲྭ་ཁག་གི་སློབ་སྤྱི་རྣམས་ལ་གནང་ཟིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་གཞིས་ཆགས་ཁག་14་ནང་ཕོ་བའི་གཉན་ཚད་དང་ཕོ་བའི་འབྲས་ནད་ཀྱི་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པ་བྱུང་འདུག་དེ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ཚན་པའི་གྲངས་ཐོར་གཞིགས་ན། ན་ནིང་ལོའི་རྩིས་ལོའི་ནང་བཙན་བྱོལ་བོད་མིའི་གཞིས་ཆགས་ཁྲོད་ལ་ཕོ་བའི་ནད་གཞི་དེ་བཞིན་ནད་གཞི་གྲངས་མཐོ་ཤོས་ཨང་གསུམ་པ་དེ་ཐོན་ཡོད་སྟབས། འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་ཤེས་ཡོན་དང་སྦྱོང་བརྡར་ཚན་པས་ས་གནས་འཕྲོད་བསྟེན་སྨན་ཁང་དང་མཉམ་འབྲེལ་སྒོ་ནས། ཧུན་སུར་རབ་རྒྱས་གླིང་དང་བདེ་སྐྱིད་གླིང་། དགེ་འཕེལ་གླིང་། རཱཇ་པུར། རཱཇ་པུར་བོད་ཀྱི་བུད་མེད་མཉམ་ལས་བཟོ་གྲྭ། མེན་པཊ་ཕན་བདེ་གླིང་། སྦིར་དོན་གྲུབ་གླིང་། བན་ད་ར་ནོར་རྒྱས་གླིང་། སྤོན་ཊ་ཆོལ་གསུམ། ལ་དྭགས་ལྡི་ལི་ཀོ་ལི་གྷལ་དོན་ལྡན་གླིང་། མེའོ་ཆོས་འཕེལ་གླིང་བཅས་བོད་མིའི་གཞིས་ཆགས་ཁག་14་དང་། ཚོགས་པ་ཁག་བཅས་ཀྱི་ཁྱོན་མི་མང་གྲངས་1841་ལ་ཕོ་བའི་གཉན་ཚད་དང་ཕོ་བའི་འབྲས་ནད་སྐོར་ལ་གོ་རྟོགས་སྤེལ་ཐུབ་པ་བྱུང་འདུག་ཡང་ཁེ་ཉིན་ཕྱི་ཟླ་8་པའི་ཚེས་30་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ལ་དྭགས་ཡན་ལག་དང་། ལ་དྭགས་ནང་པའི་ཚོགས་འདུ། ལ་དྭགས་ནང་ཚོགས་ཀྱི་གཞོན་ནུ་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཀྱིས་ལ་དྭགས་ཀྱི་རྒྱལ་ས་གླེ་རུ་དཔའ་བོ་ཉི་མ་བསྟན་འཛིན་ལགས་སྐུ་གྲོངས་པའི་དུས་ཚིགས་གཉིས་པར་དམ་པ་དེ་ཉིད་རྗེས་དྲན་དང་བསྟུན། རྒྱ་གར་དམག་མི་ཀུན་ལ་ལུས་སེམས་གཅིག་ཏུ་སྒྲིལ་བའི་བང་རྒྱུག་ཞེས་པ་ཞིག་གོ་སྒྲིག་ཞུས་འདུག་འདུ་འཛོམས་ཐོག་ལ་དྭགས་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་གྲངས་150་ཙམ་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ། ས་གནས་ལ་དྭགས་དང་བོད་རིགས་མི་མང་བཅས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་དུ་ཉེན་རྟོག་དཔོན་SSP ལྕམ་པི་ཏི་ནི་ཏི་ཡ་ལགས་གདན་ཞུ་གནང་བ་ལྟར། ཁོང་མོས་སྔ་དྲོ་ཆུ་ཚོད་7་པའི་ཐོག་ལ་བང་རྒྱུག་དབུ་འབྱེད་དང་འབྲེལ། བང་རྒྱུག་པ་རྣམས་ནས་ཁྱོན་ཀི་ལོ་མི་ཊར་10་ཙམ་རྒྱུགས་པའི་མཐར། ཞི་བའི་ཚལ་གྱི་དཔའ་བོ་ཉི་མ་བསྟན་འཛིན་གྱི་འདྲ་གཟུགས་མདུན་ལ་བང་རྒྱུག་མཇུག་བསྡུས་གནང་འདུག་ སྐབས་དེར་སྐུ་མགྲོན་རྣམས་ཀྱིས་དཔའ་བོ་ཉི་མ་བསྟན་འཛིན་ལགས་ཀྱི་འདྲ་གཟུགས་ལ་མཇལ་དར་དང་མེ་ཏོག་སྒྲོན་འབུལ་དང་སྦྲགས། ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་ཚེ་དབང་ལགས་ཀྱིས། རྒྱ་གར་གྱི་རྒྱལ་སྲུང་ཆེད་དུ་ལ་དྭགས་མི་མང་ནས་ཕྱར་གྲུ་མཉམ་འདེགས་གནང་དགོས་གལ་དང་། དུས་དྲན་འདི་བརྒྱུད་དཔའ་བོ་ཉི་མ་བསྟན་འཛིན་གྱི་བློས་གཏོང་ཆུད་ཟོས་སུ་ཕྱིན་མེད་པའི་སྐོར་ལ་འགྲེལ་བརྗོད་གནང་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ལ་དྭགས་ཡན་ལག་གི་འབྲེལ་མཐུད་པ་ཕུན་ཚོགས་ལ་དྭགས་ཀྱི་ལགས་ཀྱིས། ལ་དྭགས་ནང་ཚོགས་ནས་དུས་དྲན་འདི་བཞིན་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་མ་ཟད། བོད་དོན་ལ་རྒྱབ་སྐྱོར་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་འདུག། སྐུ་མགྲོན་གཙོ་བོ་ལྕམ་ནི་ཏི་ཡ་ལགས་ཀྱིས་གཞོན་སྐྱེས་རྣམས་ལ་སེམས་འགུལ་ཐེབས་ཆེད་དུ། འདི་ལྟ་བུ་དུས་དྲན་རྒྱུན་ལྡན་ནས་གོ་སྒྲིག་ཞུ་དགོས་པ་དང་། ལས་འགུལ་འདི་རིགས་རྒྱལ་ཁབ་འཛུགས་སྐྲུན་གྱི་ལས་གཞི་ཞིག་རེད་ཅེས་གསུངས་གནང་འདུག། ལས་རིམ་གྱི་མཇུག་ཏུ་བོད་དང་རྒྱ་གར་གྱི་རྒྱལ་གླུ་བླངས་རྗེས་འདས་པོའི་ནང་མི་རྣམས་ལ་ཆེ་བསྟོད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།